མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། དགེ་རྒན་ཆེན་མོ་བཀྲ་བྷ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་14་བ་སྒྲོག་འདོན་མཛད་རྒྱུ་ཡིན། རི་རྣམས་དབྱར་ས་ནས་སྟོན་སར་སྤར་བ་ན། སྟོན་སར་རྩྭ་ཆུ་འཛོམས་པ་དང་། ཕྱུགས་ཟོག་ཀྱང་ཐག་རིང་ལ་འདེད་མི་དགོས་པས། ནམ་རྒྱུན་ཡིན་ན་མི་རྣམས་ཀྱི་དབང་རྩ་ལྷོད་ནས་བྲེལ་འཚུབ་མེད་པར་འཚོ་བ་རོལ་ཆོག་འོན་ཀྱང་ད་ལོ་དེ་ལྟར་འདུག་ཐུབ་ག་ལ་ཡོད། དང་ཐོག་ཨ་ཁུ་ཀླུ་སྐྱབས་ཀྱིས་དབུས་ལ་འགྲོ་བའི་གྲོས་འགོ་བཏོན་པ་ན། དེར་ཡོད་རྣམས་ཀྱིས་མཇུག་འབྲས་ལ་བསམ་གཞིག་ཅི་ཡང་མི་བྱེད་པར་གྲོས་གཞི་དང་ལེན་བྱས་པ་དང་། ཁོ་ཚོའི་སྐད་ཆ་གོ་རྗེས་སྡེ་བའི་ནང་གི་བགྲེས་པོ་བགྲེས་མོ་ཁ་ཤས་ཀྱིས་ང་ཡང་འགྲོ་རྒྱུ་ཡིན་ཞེས་ཁྱབ་སྒྲོག་བྱས་མོད། དབུས་ལ་འགྲོ་བའི་དུས་ཚོད་ཇེ་ཉེར་སོང་བ་དང་བསྟུན་ནས། མི་མང་བོ་ཞིག་སྲིན་པོ་གཡུལ་རྔོག་གི་ཕྲག་དོག་ལ་སྐྲག་ནས་སྔར་བཞིན་འགྱོད་པ་སྐྱེས་ཏེ། ཁ་གཡར་ས་དང་ཁག་འདྲི་ས་ཞིག་བཙལ་ནས་འདུག་ཐབས་བྱེད་པར་འབད་བཞིན་ཡོད། སྔར་ཡིན་ན་བྱིས་པ་རྣམས་སློབ་གྲྭར་འགྲོ་དགོས་པ་དེ་ཁ་གཡར་ས་དང་ཁག་དཀྲི་ས་བཟང་བོ་ཞིག་རེད་བསམ་མོད། སྡེ་དཔོན་འབུམ་ལས་སློབ་གཙོ་བཙན་པོ་མ་བཙལ་ཏེ་རང་སྡེའི་རྒན་པ་རྣམས་ད་ལོ་སྟོན་ཁར་དབུས་ལ་འགྲོ་རྩིས་ཡོད་པ་དེ་བཤད་པ་དང་། དབུས་ནས་སླར་ལོག་ན་སློབ་ལོ་རན་པའི་བྱིས་པ་གཅིག་ཀྱང་མ་ལུས་པར་སློབ་གྲྭར་མངགས་ཡོང་བའི་དམ་བཅའ་བྱས་པ་ན། སློབ་གཙོ་བཙན་པོ་མ་ཡང་དགའ་སྟེ་ཁོ་ཚོའི་སྡེ་བའི་བྱིས་པ་ཚོ་ཟླ་བ་10་བར་སློབ་གྲྭ་ཡོང་ཆོག་པའི་ཆོག་མཆན་དམིགས་བསལ་བ་དེ་འདྲ་བཀོད་པས། ཁ་གཡར་ས་དང་ཁག་དཀྲི་ས་བཟང་བོ་དེ་སྡེ་དཔོན་གྱིས་བརླག་སོང་། ཁྱིམ་བདག་རྣམས་ཀྱིས་ག་ལ་ཤེས། ད་སྐབས་སློབ་ལོ་རན་པའི་བྱིས་པ་སྐོར་ཞིག་གིས་སེམས་སྡུག་ཕ་མ་ལས་ཀྱང་ཆེ། ནམ་རྒྱུན་ཁོ་ཚོས་མ་རབས་པྲ་ཚག་འདྲ་བྱས་ན། ཕ་མས་འདི་ནི་སློབ་གྲྭ་མངགས་རྒྱུ་ཟིག་རེད། ཅེས་སྡིགས་དམོད་བྱས་པ་དང་། ཁོ་ཚོ་ལུག་རྫི་དང་བེའུ་རྫི་ལ་མངགས་སྐབས་འཐད་པ་མིན་པའི་རྣམ་འགྱུར་ཙམ་བསྟན་ན། ཁྱིམ་བདག་གིས་ཁྱོད་ཀྱིས་ཁ་ལེན་ཚིག་རྩུབ་མི་བྱེད་ན་སློབ་གྲྭ་མངགས་ངེས་ཡིན། ཞེས་འཇིགས་སྐུལ་བ་ན། སློབ་གྲྭ་ནི་བྱིས་པ་རྣམས་ཀྱི་སེམས་ཁོང་དུ་བྱིས་རའམ་བཙོན་ར་ལྟ་བུ་ཞིག་ཏུ་འགྱུར། རི་སྟོན་སར་སྤར་རྗེས་ཁྱིམ་བདག་རྣམས་ཀྱིས་སྡིགས་དམོད་འདོན་བཞིན་ཁོ་ཚོར་ཉལ་ཐུལ་ཉལ་གདན་དང་གྱོན་གོས་སོགས་གྲ་སྒྲིག་བྱས་པ་ན། མི་རེའི་སེམས་ལ་འཇིགས་སྣང་བཟོད་གླགས་མེད་པ་རེ་སྐྱེས་བྱུང་བ་དང་། དུས་ཀྱི་འགྱངས་འགོར་དང་བསྟུན་ནས་སྡུག་བསྔལ་དེ་ཇེ་ཆེན་ཇེ་ཆེར་ཕྱིན་པས། བྱིས་པ་ལང་ཤོར་ལ་ལ་ཨ་མའི་དཔུང་བའམ་ལག་མགོར་འཇུས་ཏེ། ང་རང་སློབ་གྲྭ་མ་མངགས་དང་རྗེས་སུ་ཅི་བྱེད་དང་ལེན་བྱེད། ཅེས་ཞུ་བ་བྱས་མོད། སྡེ་དཔོན་འབུམ་ལོ་སྲིད་གཞུང་གི་ཕྱོགས་ནས་བླངས་ན་ཁྱིམ་བདག་རྣམས་ལ་ཐབས་བཀོད་ཅི་ཡང་མེད་པས། བྱིས་པ་རྣམས་ལ་སློབ་གྲྭ་བཟང་ཚུལ་ལེགས་ཚུལ་དེ་བཤད་ཞོར་དུ་སྡུག་བསྔལ་ཁོག་ལ་སྦ་བ་དང་མཆི་མ་ཁོག་ལ་མིད་ནས་མི་འདུག་ག་མེད་བྱུང་། ད་སྐབས་སྡེ་མི་ཐམས་ཅད་ཟང་ཟིང་ལང་ལོང་དུ་འགྱུར་འདུག་ལ། ལྷ་ས་དང་སློབ་གྲྭ་གཉིས་ནི་གཟུགས་བརྙན་མེད་པའི་ཕ་བོང་ཆེན་པོ་གཉིས་དང་འདྲ་བར་ཁོ་ཚོའི་གཡས་ཕྱོགས་དང་གཡོན་ཕྱོགས། རྒྱབ་ཕྱོགས་དང་མདུན་ཕྱོགས་ལ་འཕོས་ཡོང་སྟེ། མི་རྣམས་ཀྱི་ལུས་སེམས་ལ་བཙིར་གནོན་དང་མནར་གཅོད་ཡང་ཡང་བྱས་པ་ན། མི་རེའི་གདོང་ལ་ཨུ་ཐུག་པའི་ཉམས་རེ་བསྡུས་ཏེ་མི་འདུག་ག་མེད་བྱུང་། ཁོ་ཚོས་རང་ཉིད་ཀྱི་ཁེ་དབང་དང་ལ་རྒྱ་བསམ་སྟེ། གཞན་དང་འཕྲད་སྐབས་གདོང་ལ་ཅི་མི་སྙམ་པའི་འཛུམ་བཅོས་མ་ཞིག་བསྡུས་ནས་དགའ་སྣང་སྐྱིད་སྣང་སྟོན་མོད། མིག་ཟུང་གིས་གསང་བ་ཡོད་ཚད་ཀྱི་མཐིལ་དེ་བརྟོལ་ཡོང་། ཨ་ཁུ་ཀླུ་སྐྱབས་ཚང་ལ་མཚོན་ན། གཅིག་ན་སྲིན་པོ་གཡུལ་རྔོག་གི་ཕྲག་དོག་ལ་ཡིད་ཆེས་དེ་འདྲ་མེད། གཉིས་ན་དབུས་ཀྱི་ལམ་གྲོན་ལ་སེམས་ཁུར་བྱེད་མི་དགོས། གསུམ་ན་བྱིས་པ་གཅིག་ཀྱང་མེད་པས་སློབ་གྲྭའི་བདེ་སྡུག་ལ་སེམས་ཁུར་བྱེད་མི་དགོས་པས། དགའ་དགའ་སྤྲོ་སྤྲོའི་ངང་ནས་དབུས་ལ་འགྲོ་བར་གྲ་སྒྲིག་བྱས་ན་འགྲིག་མོད། ཨ་ཁུ་ཀླུ་སྐྱབས་ཕ་བུ་གཉིས་ཀར་མཚོན་ན། མི་རེའི་སེམས་ན་གསང་བ་རེ་ཡོད་པས་སེམས་པ་བདེ་ལ་འབབ་པའི་གོ་སྐབས་ཤིག་གཏན་ནས་མེད། ཁོ་ཚོ་སྟོན་སར་སླེབས་དུས་ཁང་བ་རྣམས་ཀྱི་སྒོ་རྐུན་མས་བཅག་པ་དང་། མེ་ཁང་གི་དོ་ཆག་ལ་གྱི་ས་གདན་དེ་ཐང་ལ་དྲིལ་ཡོང་ནས། སྟེང་ལ་སྐྱག་པ་ཞིག་ཀྱང་བཏང་འདུག་ཨ་ཁུ་ཀླུ་སྐྱབས་ཀྱིས་ཚུལ་དེ་མཐོང་བས། མི་ངན་ཁྱི་འདྲ་བ་དེས་རང་ལ་དམའ་འབེབས་འདི་ཙམ་བྱས་སོང་སྙམ་ནས་ཁོང་ཁྲོ་གློ་བུར་བ་ཞིག་ལངས་མོད། གནས་སྐབས་སུ་ཁོང་ཁྲོ་སུ་ལ་གཏད་དགོས་པ་ཡང་མི་ཤེས་པས། ཞེ་སྡང་ཆེན་པོ་དང་བཅས་ཁྱིམ་དུ་ཕར་འགྲོ་ཚུར་འགྲོ་བྱས་པ་ན། ཐབ་རྩེའི་གྱང་ངོས་ལ་ཀླུ་སྐྱབས་ཐོ་ནག་ཚང་ལ་མིག་སྐྱོབ་བྱེད་དགོས་ཞེས་བྲིས་འདུག་པ་མཐོང་བས། ཁོང་ཁྲོ་ཆེན་པོ་དེ་ཉིད་མེ་ལྟར་འབར་ཏེ། ཅི་བསམ་འདི་བསམ་དང་གང་དྲན་འདི་དྲན་མེད་པར། རྒྱལ་ཐབས་ཀྱི་ཁེ་ཁར་རྐང་ཆག་ལན་གཅིག་བྱས་པ་ན། ཁེ་ཁ་སྐྱ་ཚ་བའི་ཕྱུགས་རིལ་དུ་འགྱུར་བ་དང་། ཚ་རྡུལ་དང་ཐལ་རྡུལ་མག་མོག་ཅིག་གྱེན་ལ་འཕྱུར་བ་དང་བསྟུན་ནས། ཨ་ཁུ་ཀླུ་སྐྱབས་ཀྱིས་ཐབས་ལ་གནོད་སོང་སྙམ་ནས་འགྱོད་པ་སྐྱེ་བ་དང་། འགྱོད་པ་ཇེ་ཆེ་ནས་ཇེ་ཆེར་ཕྱིན་པ་དང་བསྟུན་ནས་སྔར་གྱི་ཁོང་ཁྲོ་ཆེན་པོ་དེ་ཇེ་ཆུང་ནས་ཇེ་ཆུང་ལ་སོང་། ཚེ་བརྟན་འབུམ་གྱིས་ཨ་ཕར་ལྟད་མོ་བལྟས་འདུག་སྐབས། ཅི་བསམ་འདི་བསམ་མེད་པར་རང་གི་མེ་མདའ་དེ་དྲན་པས། ཡིད་སེམས་སྐད་ཅིག་ཉིད་ལ་རིབ་པ་དང་། རང་དབང་མེད་པར་རྐང་བ་གཉིས་ཀྱིས་ས་ལ་ཆག་ཆག་བྱེད་དགོས་བྱུང་། ཡུད་ཙམ་གྱི་རྗེས་སུ་ཁོ་ལ་འཆར་སྒོ་གློ་བུར་བ་ཞིག་བྱུང་སྟེ། དངངས་འཚབ་དང་བཅས་ལྷས་འདབས་ལ་རྒྱུགས་ཏེ་བལྟས་པ་ན། སྔར་མིན་ན་ས་དོང་ཆུང་ཆུང་ཞིག་བརྐོས་འདུག་པ་དང་། རང་ཁྱིམ་གྱི་ལྕགས་ཁམ་ཆག་པོ་དེ་ས་དོང་འགྲམ་ལ་གཡུགས་འདུག་ཁོས་ཚུལ་དེ་མཐོང་བས་མྱུར་སྟབས་ཀྱིས་ས་དོང་ནང་ལ་བལྟས་ཏེ། ལག་པས་གཡས་ལྷུང་གཡོན་ལྷུང་ཅི་ཙམ་བྱས་རུང་མེ་མདའ་ཕར་ཞོག་ཐ་ན་ལྕགས་ལེབ་གཅིག་ཀྱང་མ་རྙེད། དེ་ནས་མྱུར་སྟབས་ཀྱིས་གདོང་ཁར་བུད་དེ་ས་དོང་འགྲམ་གྱི་ས་ཁུང་དེ་གཡས་ལོག་གཡོན་ལོག་བྱས་རུང་། སྔར་བཞིན་ལྕགས་ལེབ་གཅིག་ཀྱང་མ་རྙེད་པས། ས་མིག་འཆུག་སོང་སྙམ་ནས་བྲེལ་འཚུབ་དང་བཅས་ས་དོང་གཡས་གཡོན་ལ་བལྟས། མེ་མདའ་སྦ་ས་དེ་ཚེ་བརྟན་འབུམ་གྱིས་ག་ལ་བརྗེད། ཁོ་ཚང་གི་ལྷས་འདབས་ན་རྩི་ཕུང་ཆེན་པོ་ཞིག་ཡོད་ལ། ཁོས་མེ་མདའ་སྦ་སའི་ས་མིག་བརྗེད་པར་དོགས་ནས། མེ་མདའ་རྣམས་ཕྱི་ཤོག་གིས་བཏུམས་ནས་རྩི་ཕུང་མར་ཤུམ་གྱིས་ས་དོང་རི་ལི་གྱིས་ཁེངས་པ་དེ་ལ་སྦས། སྔར་ཡིན་ན་ཚེ་བརྟན་འབུམ་གྱིས་ས་མིག་བརྗེད་པར་སྐྲག་མོད། ད་སྐབས་ས་མིག་བརྗེད་ན་ཅི་མ་རུང་སྙམ་བཞིན་ཡོད་པ་དང་། དེ་བསམ་ནས་དཀོན་མཆོག་གསུམ་ལ་གསོལ་བ་འདེབས་བཞིན་ཡོད། མེ་མདའ་མང་བོ་གཞན་གྱིས་བརྐུས་པའི་མཇུག་འབྲས་དེ་དྲན་ན། སེམས་ལ་འཇིགས་སྣང་དང་ཟུག་གཟེར་ཟམ་མི་ཆད་པར་སྐྱེ་ཡོང་བས། མེ་མདའ་སྦ་སའི་ས་མིག་ནོར་མེད་པ་ཤེས་བཞིན་དུ་ནོར་ཡོད་པའི་སྨོན་ལམ་འདེབས་བཞིན་ལྷས་འདབས་ན་ཡོད་མི་སྲིད་པའི་ས་མིག་དེ་བཙལ། ཨ་ཁུ་ཀླུ་སྐྱབས་མེ་ཁང་དུ་ཕར་འགྲོ་ཚུར་འོང་ཡུན་རིང་བྱས་པ་ན། རྐུན་མ་ནི་ཨ་ཁུ་བ་འདིའི་སྐྱབས་ཚང་གི་ཀླུ་འབྲུག་ཡིན་པར་འདོད་པ་དང་། ཁོ་ཚང་གི་སྟོབས་འབྱོར་གྱི་གནས་ཚུལ་ཡིད་ལ་འཕོས་པ་ན། ཁོ་ཚང་ནི་མིག་སྐྱབས་བྱེད་དགོས་པའི་མིག་ཁྱིམ་ཞིག་མིན་ནམ་བསམ་པས། ཁོང་ཁྲོ་ཡང་རིམ་གྱིས་ཞི་སོང་། སྐབས་དེར། ཁོས་ཨ་ཕྱི་དཀར་སྐྱིད་དང་གསར་བརྗེ་སྐྱིད་གཉིས་ཀས་རླངས་འཁོར་སྟེང་གི་སྣོད་དང་ཅ་ལག་ཁྱིམ་ལ་འདྲེན་བཞིན་པ་མཐོང་བས། རང་ཉིད་འདི་ལྟར་འདུག་ཁོམ་ག་ལ་ཡོད་སྙམ་བཞིན་ཁང་སྒོར་བུད། ཨ་ཁུ་ཀླུ་སྐྱབས་ཀྱིས་ལྷས་འདབས་ན་ཅི་ཞིག་བཙལ་བཞིན་ཡོད་པའི་ཚེ་བརྟན་འབུམ་མཐོང་བས། གླེན་པ་ཕ་གིས་རྐུན་མའི་རྐང་རྗེས་འཚོལ་གྱིན་འདུག་བསམ་སྟེ་ཁོང་འཛུམ་གློ་བུར་བ་ཞིག་ལངས། ཚེ་བརྟན་འབུམ། ཤོག་ད་ནི་རྐང་རྗེས་ཤིག་གང་ན་ཡོད། ཚེ་བརྟན་འབུམ་ཀྲོང་ངེར་ལངས་ནས་ཨ་ཕར་བལྟས། ཤོག་ཡ། དངོས་པོ་ལྗིད་མོ་རྣམས་ང་ཚོས་འབོག་མི་ཐུབ། མྱུར་མོ་ཤོག་ཨ་ཁུ་ཀླུ་སྐྱབས་ཀྱིས་དེ་ལྟར་བཤད་རྗེས་ཚེ་བརྟན་འབུམ་གྱིས་ཅི་བྱེད་ལ་བལྟས། ཤོག་ཡ། ཁྱིམ་གྱི་སྐྱག་པ་སྐམ་འདུག་ད་ནི་རྐང་རྗེས་ཤིག་གང་ན་ཡོད། ཅི་ཟེར་རམ། ཁྱིམ་གྱི་སྐྱག་པ་སྐམ་འདུག་ད་ནི་རྐང་རྗེས་ཤིག་གང་ན་ཡོད། ཤོག་ཚེ་བརྟན་འབུམ་གྱིས་ཨ་ཕས་ཅི་བྱེད་གོ་མ་ཐག་ཁོང་འཛུམ་གློ་བུར་བ་ཞིག་ལངས་མོད། རང་གི་ཆག་སྒོ་ཆེན་པོ་དེ་ཡིད་ལ་ཤར་མ་ཐག་སེམས་པ་སྐད་ཅིག་ཉིད་ལ་ཆག་པ་དང་། དྲན་མི་ཕོད་པའི་མཇུག་འབྲས་སྣ་ཚོགས་ཀྱང་གཅིག་འཕྲོར་གཅིག་གི་མཐུད་ནས་ཡིད་ལ་འཕོས་ཡོང་། ཉིན་དེ་ནས་བཟུང་དགོད་སྒྲ་དཀོན་པའི་ཁྱིམ་ཚང་འདི་ལ་ཁ་བརྡ་ཡང་མང་བོ་མེད་པར་གྱུར། ཉི་མ་དུས་ལྟར་ཤར་བ་དང་དྲོད་ཁོལ་རིམ་གྱིས་འཛོམས་པ་ན། ཨ་ཁུ་ཀླུ་སྐྱབས་ཀྱིས་རང་ཉིད་དུས་འབར་གླ་ལ་འགྲོ་རན་སོང་སྙམ། ཁོ་རང་ཁེངས་ཉམས་དང་བཅས་རང་གི་མཛོད་སྒམ་འགྲམ་ལ་སོང་སྟེ་ཐོག་མར་དལ་བ་དལ་བར་རིམ་གྱིས་ལྡེབས་སྨྱུག་བླངས་ཏེ་སྒམ་གྱི་ལྕགས་རྫ་ཕྱེ་བ་དང་། དེ་ནས་མྱུར་སྟབས་ཀྱིས་སྒམ་ནང་གི་རས་ཁུག་དམར་བོ་དེ་བླངས་ནས་རུམ་ལ་བཅུག་རྗེས། ཁེངས་ཉམས་དང་བཅས་མཛོད་སྒམ་ལ་ལྕགས་རྫ་བརྒྱབ་སྟེ་ཁང་སྒོར་བུད། ཨ་ཁུ་ཀླུ་སྐྱབས་ཁང་རྒྱབ་ཀྱི་དུས་འབར་གླ་ལ་སོང་བ་ན། གོམས་སྲོལ་ལྟར་ཕྱོགས་བཞི་ལ་ཞིབ་ལྟ་ལན་གཅིག་བྱས་པ་དང་། དེ་ནས་རང་ལམ་དང་བཅས་ས་ལ་བསྡད་རྗེས། ཐོག་མར་འཇམ་ཡོག་ཡོག་དང་དལ་ལྷོད་ལྷོད་ཀྱིས་རུམ་ནས་རས་ཁུག་དམར་བོ་དེ་བླངས་ནས་པང་ལ་བཞག་པ་དང་། དེ་ནས་རས་ཁུག་གི་ཁ་མདུད་བཀྲོལ་ཏེ། ནང་གི་རས་ཁུག་སེར་བོ་རེ་རེ་བཞིན་ཕྱིར་བླངས་ནས་རུམ་ལ་བཅུག་དེའི་རྗེས་སུ་རས་ཁུག་དམར་བོ་དེ་ས་ལ་བཏིང་ཞིང་། སྟེང་ལ་རས་ཁུག་སེར་བོ་དེ་རྣམས་བཞག་ནས་ཉི་མར་བལྟས། རས་ཁུག་སེར་བོ་དེ་ལ་སྲན་གྱི་རིལ་བུ་བཅུག་ཡོད་པ་དང་། རིལ་བུ་རེ་ལ་ཨེ་སྤྲེལ་རེ་ཡི་མིང་བྱང་བཅུག་ཡོད་ལ། ཁོས་རི་བོ་དེ་རྣམས་ཀྱི་གཅིག་ནི་མཁའ་ལྡིང་ཡིད་བཞིན་ནོར་བུ་མཆོག་གི་ཡང་སྲིད་ཡིན་པ་ཁོ་ཐག་ཡིན་སྙམ་བཞིན་ཡོད། རྒྱུ་མཚན་ནི་ཁོ་རང་ཆུང་དུས་ཨ་ཕས་མཁའ་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་ཚང་གི་ཡང་སྤྲུལ་དགོན་པའི་ཉེ་འདབས་ཤིག་ཏུ་འཁྲུངས་ངེས་ཡིན་ཞེས་ལུང་བསྟན་གནང་ཡོད་པ་ཡང་བཤད་བསྐྱར་བཤད་བྱས་མྱོང་ལ། ཨ་ཕས་བུ་ལ་རྫུན་གཏམ་ག་ལ་བཤད། ཁོང་ཉིད་དགོན་པའི་ཉེ་འདབས་སུ་འཁྲུངས་ཡོད་ན། རང་གི་ཡུལ་ཚོ་ཡོངས་ཀྱི་ལོ་1 ཡན་དང་ལོ་3 མན་གྱི་མི་ཕོ་ཐམས་ཅད་ཀྱིས་མིང་བྱང་བསྡུས་ཡོད་པས། དགོན་པའི་ཉེ་འདབས་ལས་རིང་དུ་བརྒལ་འདུག། ཁོས་འོས་སྤྲུལ་མིང་ཚོང་རྣམས་ནི་གཅིག་ལ་མི་ནོར་བར་བྱེད་ཆེད། མིང་བྱང་གི་རྒྱབ་ངོས་ལ་ཕ་མའི་རུས་མིང་བྲིས་པ་དང་། ཡང་སྲིད་ཐུགས་ཐག་གཅོད་པར་སྟབས་བདེ་བཟོ་ཆེད། སྡེ་བ་གཅིག་གི་འོས་སྤྲུལ་མིང་བྱང་རྣམས་ཁུག་མ་གཅིག་ལ་བཅུག་ཡོད། རང་གི་ཞེན་ཁ་ཕྱོགས་རིས་དོར་ཆེད། རས་ཁུག་སེར་པོ་རྣམས་ཆེ་ཆུང་མེད་པར་བཟོས་པས། ད་སྐབས་རང་སྡེའི་མིང་བྱང་དེ་ཁུག་མ་གང་ལ་བཅུག་ཡོད་པའང་མི་ཤེས། འོན་ཀྱང་ཁོ་རང་སྡེ་དཔོན་འབུམ་ལོ་ཚང་གི་ཀུན་བཟང་ཆོས་གྲོགས་ལ་ཧ་ཅང་དད་པས། ཁོའི་མིང་བྱང་བཅུག་པའི་རིལ་བུ་དེ་ལ་ཚོན་སེར་པོ་བྱུགས་ཏེ་རིལ་བུ་གཞན་དང་མི་མཚུངས་པ་ཞིག་བྱས་ཡོད། ཨ་ཁུ་ཀླུ་སྐྱབས་ནི་བྱ་བ་གང་ཞིག་སྒྲུབ་དགོས་རུང་འཆར་གཞི་སྔོན་ལ་བཀོད་པ་དང་ལག་བསྟར་རྗེས་སུ་བྱེད་པ་ཞིག་ཡིན་པས། རང་གི་ནུས་པའི་ལྕོགས་རྩལ་གྱིས་ཡང་སྲིད་ཐུགས་ཐག་གཅོད་པའི་ཐད་ལའང་འཆར་བཀོད་ལེགས་པོ་ཞིག་འཐེན་ཡོད། དབུས་ལ་སོང་རྗེས་ཁོས་རས་ཁུག་སེར་པོ་རྣམས་སྤྲུལ་སྐུ་གྲགས་ཅན་རྣམས་ཀྱི་མདུན་ལ་ཕུལ་རྗེས། རང་གི་བསམ་དོན་དང་ཡོང་ལུགས་ཞུས་ཏེ། འོས་སྤྲུལ་གྱི་མིང་བྱང་ཁུག་མ་གང་ན་ཡོད་པར་གསུང་དགོས་པར་སྐུལ་སེམས་ཡིན། གལ་སྲིད་བླ་སྤྲུལ་གྲགས་ཅན་གསུམ་གྱིས་ཞལ་མཐུན་མཐུན་མཐུན་གྱིས་ཁུག་མ་གཅིག་ངོས་བཟུང་ན། རིལ་བུ་གཞན་རྣམས་དོར་ནས་ཁུག་མ་དེའི་ནང་གི་རིལ་བུ་རྣམས་ཁུག་མ་གཞན་ལ་བགོས་ཏེ། སླར་ཡང་བླ་སྤྲུལ་རྣམས་ཀྱི་མདུན་སར་ཕུལ་ནས་གང་ཡིན་གང་མིན་ཞུ། དེ་ལྟར་ལན་མང་བྱས་རྗེས། གཟན་གྱི་རིལ་བུ་གཅིག་ལ་བླ་མ་གསུམ་ཐུགས་མཐུན་བྱུང་ན། དེ་ནི་མཁའ་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེའི་ཡང་སྲིད་ཡིན། ཨ་ཁུ་ཀླུ་སྐྱབས་ཀྱིས་མདུན་གྱི་རས་ཁུག་སེར་པོ་རྣམས་ལ་མགོ་བོ་གཡས་ལྕོག་བྱས་ནས་བལྟས་པ་ན། ཐོག་མར་སེམས་ལ་དགའ་སྣང་ཞིག་བྱུང་བ་དང་། བསམ་གཞིག་ཙམ་བྱས་ན་སེམས་ལ་སླར་ཡང་སྡུག་སྣང་དེ་ལས་འཕོས་བྱུང་། ཁོ་ཚང་སྟོན་སར་སླེབས་སྐབས། ཁང་སྒོ་བཀྱགས་འདུག་པ་དང་། ཁྱད་པར་དུ་ཁྱིམ་གྱི་ལྕགས་པ་དང་གྱང་ངོས་ཀྱི་ཡི་གེ་རྣམས་མཐོང་བས། གཉིད་ཀྱི་ཡ་ང་བ་ཞིག་ཐེབས་པའི་ཚོར་སྣང་བྱུང་སྟེ་ཁོང་ཁྲོ་ལངས་མོད། དུས་ཀྱི་འགྱངས་འགོར་དང་བསྟུན་ནས་ཁོང་ཁྲོ་ལངས་དོན་མི་འདུག་བསམ་བྱུང་། གཅིག་ན་སྟོན་སའི་ཁང་བར་མཁོ་དངོས་རྩ་ཆེན་གཅིག་ཀྱང་བཞག་མེད་པས། རྐུན་མར་ཁྱེར་རྒྱུ་ཅི་ཡང་མ་བྱུང་། གཉིས་ན་གཞན་གྱི་རྟ་ནོར་ཁྱུ་དང་ཁྱུ་བྱས་ནས་འདེད་པ་དེ་དང་བསྡུར་ན། རང་ཁྱིམ་གྱི་ལྕགས་པ་དེ་ཅི་ཡང་མ་རེད་སྙམ། ལྷག་པར་ཉིན་འགའི་སྔོན་ལ་ཨ་མཆོད་གསང་སྔགས་ཚང་གི་གཡག་འགའ་ཡང་རྐུན་མས་དེད་པ་གོ་བས་སེམས་ལ་དགའ་སྣང་ཆེན་པོ་སྐྱེས་བྱུང་། སྔགས་རྒན་དེ་ནི་ལེན་ཕོད་པ་ཞིག་ཡིན་རུང་གཏོང་ཕོད་པ་ཞིག་མིན་པས། རང་ཁྱིམ་གྱི་གཡག་རི་སྡེ་འདྲ་བ་དེད་ན་རྐུན་མ་ལ་སྙིང་རྗེ་བསྒོམས་ནས་གུ་ཡངས་གནང་མི་སྲིད། ཁོས་སྔ་བོ་ཉིན་རྡུང་མཚན་རྡུང་བྱས་ཏེ་འཁོན་ལན་ཡིད་ཚིམ་པ་ཞིག་ལེན་ངེས་ཡིན། ཉིན་འདི་དག་ལ་ཨ་ཁུ་ཀླུ་སྐྱབས་ནམ་རྒྱུན་དུས་འབར་ཀླད་ལ་བུད་དེ་གཟན་གྱི་རིལ་བུ་རྣམས་ཉི་མར་ལྡེ་ཞོར་དུ། ཀླུ་འབྲུག་ས་ཆ་ག་གེ་མོ་ཞིག་ནས་བཟུང་སོང་ཟེར་བའི་སྐད་ཆ་བདམ་བདམ་ཞིག་ལ་རེ་སྒུག་བྱེད་མོད། མི་ངན་དེས་ཤི་གསོན་གྱི་སྐད་ཆ་ཅི་ཡང་མ་གོ་བས། སེམས་ལ་ཅི་ཞིག་བོར་བ་ལྟ་བུའི་སྡུག་བསྔལ་ཞིག་འཕེལ་ཡོང་། འོན་ཀྱང་དཀོན་མཐུའི་སྐད་ཆ་ལ་བསམ་གཞིག་བྱེད་སྐབས། ཀླུ་འབྲུག་གི་ཤི་གསོན་ལ་དོ་སྣང་ཅི་ཡང་མི་བྱེད་ལ། སེམས་ཀྱི་སྡུག་བསྔལ་དེ་ལ་ཡང་བྲོ་བ་གཞན་ཞིག་ཡོད་པ་ཡིན། ཉིན་དེར་ཨ་ཁུ་ཀླུ་སྐྱབས་ཕ་བུ་གཉིས་ཀྱིས་ཤ་བཟན་གཉིས་དྲུད་དེ་ཡུལ་ཚོ་མངགས་གཏོང་གི་འགོ་གཙོ་དཀོན་མཐུ་ལ་བྱིན་པ་ན། འགོ་གཙོ་ལ་དགའ་སྤྲོ་བསམ་གྱིས་མི་ཁྱབ་པ་ཞིག་སྐྱེས་མོད། གདོང་གི་འཛུམ་མདངས་དེ་ཁོ་གཉིས་སླེབས་ཏེ་དགའ་བ་ཡིན་པའི་ཉམས་ཤིག་བསྟན་ནས་སྣེ་ལེན་གང་ལེགས་བྱས། ཚེ་བརྟན་འབུམ་ཕྱི་ལ་སོང་བའི་གོ་སྐབས་ཤིག་དང་བསྟུན་ནས། ཨ་ཁུ་ཀླུ་སྐྱབས་ཀྱིས་གཡོ་ཇུས་དང་བཅས་རང་གི་ཡོང་དོན་བཤད་པ་ན། དཀོན་མཐུ་ཐོག་མར་ཧད་ནས་ཡུད་ཙམ་བསྡད་པ་དང་། དེ་ནས་འཛུམ་དམུལ་དམུལ་གྱིས། ཁྱོད་ལ་ཡང་མིང་ཐོ་དེ་རྣམས་དགོས་སམ། ཞེས་དྲིས་པས། ཨ་ཁུ་ཀླུ་སྐྱབས་ཀྱིས་ཨང་སྒྲ་དེ་ལ་གོ་བ་གསལ་བོ་ཞིག་ལེན་ཆེད། ང་མ་གཏོགས་རུས་མིང་དེ་རྣམས་སུ་ལ་མཁོ། ཞེས་ཡང་ནས་ཡང་དུ་དྲིས་རུང་། དཀོན་མཐུས། ཁྱོད་ཀྱི་དོན་དག་ངས་ལེགས་སྒྲུབ་བྱས་ཆོག་གཞན་གྱི་དོན་དག་རྩད་མ་གཅོད། ཞེས་བཤད་པས། ཨང་སྒྲ་སུ་ཞིག་མཚོན་པ་གཏན་ནས་མི་ཤེས། ཨང་སྒྲ་དེ་སུ་ཞིག་མཚོན་ནམ། ཨ་ཁུ་ཀླུ་སྐྱབས་ཀྱིས་བསམ་གཞིག་ཅི་འདྲ་བྱས་རུང་། སྡེ་བ་འདི་ལ་འཆར་སྒོ་དང་ ཐབས་བཀོད་དེ་འདྲ་ཡོད་པ། སྡེ་དཔོན་འབུམ་ལོ་དང་ཨ་མཆོད་གསང་སྔགས། སྨན་པ་དགེ་བསྐོས་གསུམ་ལས་མེད་མོད། ཨང་འདྲ་དེ་ཁོ་ཚོ་གསུམ་ཀ་ལས་སུ་ཞིག་ལ་སྦྱོར་དགོས་པ་གཏན་ནས་མི་ཤེས། འདི་ནི་ཁོའི་སྡུག་བསྔལ་གྱི་འབྱུང་གཞི་གཙོ་བོ་ཡིན། ཐོག་མར་འཆར་བཀོད་འཐེན་སྐབས་རང་ཉིད་གཅིག་པུས་སྤྲུལ་སྐུའི་ཡང་སྲིད་བཙལ་ཏེ། མཁར་ལྡིང་དགོན་པ་རྨང་ནས་བཤིག་པ་དང་། ལྷ་སྐུ་རྟེན་གསུམ་ཆུ་ལ་བསྐྱུར་བའི་ནག་ཉེས་བཙལ་བ་དང་། ལག་རྗེས་ཀུན་ལ་གྲགས་པ་ཞིག་འཇོག་རྩིས་ཡིན་མོད། ད་སྐབས་སུ་ཡིན་འདི་ཡིན་མི་ཤེས་པའི་འགྲན་ཡ་ཞིག་བྱུང་བས། རང་གི་འཆར་བཀོད་དེ་བདེ་བླག་ངང་ནས་ལག་བསྟར་བྱེད་པར་འགལ་རྐྱེན་བྱུང་། ཁོས་སྐབས་བབ་ཀྱི་འགལ་རྐྱེན་དེ་སེལ་ཆེད་ཉིན་མཚན་མེད་པར་བསམ་གཞིག་བྱས་མོད། མིག་སྔའི་བར་དུ་ཐབས་བཀོད་བཟང་བོ་ཞིག་མ་རྙེད། ཨ་ཁུ་ཀླུ་སྐྱབས་ཀྱིས་སེམས་པ་གཡེང་ཆེད། མཐོང་ལམ་གྱི་ཕྱུགས་ལས་མང་བོའི་ཆེ་ཆུང་དང་ཕྱུགས་ཁྱུ་སོ་སོའི་མང་ཉུང་ལ་གཞིགས་ཏེ། ཁྱིམ་ཚང་རྣམས་ཀྱི་དབུལ་ཕྱུག་ལ་བརྟགས། འོན་ཀྱང་། སྡེ་མི་རྣམས་ཀྱི་གནས་ཚུལ་ཁོའི་སེམས་སུ་ཨར་ངོན་ཨ་གསལ་ཡིན་པས། ཕྱུགས་ལས་དང་ཕྱུགས་ཁྱུ་ལ་དེ་ཙམ་ལྟ་དགོས་མ་བྱུང་། སྐབས་ཤིག་ལ། ཁོས་ཁྱིམ་ཚང་དབུལ་བོ་དེ་རྣམས་ཀྱི་ཞིང་ས་མཐོང་བ་ན། རེ་ཞིག་ལ་བླ་མའི་སྐུ་མདུན་དེ་གཏན་ནས་བརྗེད་སོང་། ཁྱིམ་ཚང་དེ་རྣམས་སྐོར་ཞིག་གིས་ནོར་ལུག་བཙོངས་ནས་སྒོར་སྟོང་ལ་ཕུལ། སྐོར་ཞིག་ནོར་ལུག་ཤི་ནས་སྒོར་སྟོང་ལ་ཕུལ། ཁོ་ཚོ་ཡུལ་ཚོ་སྲིད་གཞུང་གི་བཙན་ཤུགས་ཀྱིས་རྩ་འཛུགས་བྱས་ཏེ། རང་ལ་དགོས་ཡོད་པའི་རྩྭ་ས་དེ་ཞིང་སར་བསྒྱུར་ནས། པད་ཁ་དང་ནས་བཏབ་པ་ན། གཅིག་ན་འབྲུ་རིགས་ཀྱི་རིན་གོང་བཟང་བ་དང་། གཉིས་སུ་ཁོ་ཚོས་སྲིད་གཞུང་ལ་ཁྲལ་དངུལ་སྤྲོད་མི་དགོས་པས་ཡོང་འབབ་ཕྱུག་པོ་རྣམས་ལས་བཟང་མོད། དགུན་སའི་གོང་རོལ་དུ་ལོག་མ་ཇེ་མང་ལ་སོང་བ་དང་བསྟུན་ནས། དུད་ཁྱིམ་ཕྱུག་ཅན་རྣམས་དགུན་དུས་ཚ་རྡུལ་ཁྲོད་དུ་འཚོ་དགོས་བྱུང་། འོན་ཀྱང་། དབུལ་བོ་དེ་རྣམས་ལ་ཉམས་སྣང་ཅི་ཡང་མེད། ལྷག་པར་བཟོད་དཀའ་བ་ཞིག་ནི། ཁོ་ཚོས་རང་ཚོ་ཚོགས་པ་ཞིག་ལ་བརྩིས་ཏེ། ད་རེས་ཕྱུག་པོ་རྣམས་དབུས་ལམ་ནས་ཐར་སོང་ན། རྗེས་སུ་རང་ཅག་དགའ་དགའ་སྤྲོ་སྤྲོའི་ངང་ནས་དབུས་ལ་སོང་ཆོག་ཁོ་ཚོའི་གྲལ་ལ་ཞུགས་ནས་རང་སྲོག་འདོར་དགོས་དོན་མེད་ཅེས་འཆད་བཞིན་ཡོད་པར་བཤད། དེ་དག་གི་ཤི་ཤི་ཡ་ཡའོ། མེས་པོ་ཡར་སོང་ཁྱིམ་ལ་མི་ཤོང་། ཧྲག་པ་ཆུ་འཐུང་ཚང་ལ་མི་ཤོང་ཟེར་བ་འདི་ལྟ་བུ་ཞིག་ལོས་ཡིན། དེ་དག་གི་ཤི་ཤི་ཡ་ཡའོ། ཨ་ཁུ་ཀླུ་སྐྱབས་ལ་ཁོང་ཁྲོ་ལངས་ཏེ་ཨམ་གཙིགས་བསྡམས་འདུག་སྐབས། བྱིས་པ་འགས་ཕན་ཚུན་ལ་ཅི་ཞིག་འཆད་བཞིན་ཁོ་ཚང་གི་ཕྱོགས་ལ་ཡོང་བཞིན་པ་མཐོང་བས། ལོག་མ་དང་དབུལ་བོ་རྣམས་རིམ་གྱིས་བརྗེད་དེ། སེམས་ལ་དགའ་སྣང་ཞིག་འཕེལ་བྱུང་། སྡེ་དཔོན་འབུམ་ལོས་བྱིས་པ་རྣམས་སློབ་གྲྭར་མངགས་དགོས་པའི་བཀའ་ཕབ་པ་ནས་བཟུང་། ཕ་མ་ཀུན་གྱིས་རང་གི་ཆ་རྐྱེན་དང་བསྟུན་ནས་བྱིས་པ་ཚོར་གྱོན་གོས་གང་མང་ཉོས་པ་མ་ཟད། བྱིས་པའི་ལག་ལ་སྒོར་མོ་ཉུང་ཙམ་བཞག་སྟེ་གང་འདོད་ཉོ་ཆོག་པའི་དབང་ཆ་གནང་བ་ན། ཨ་ཁུ་ཀླུ་སྐྱབས་ཚང་གི་ཡོང་འབབ་སྔར་ལས་བཟང་། འོན་ཀྱང་ཚེ་བརྟན་འབུམ་གྱིས་ཡུན་རིང་ལ་ཚོང་རྫས་མ་བླངས་པས། ཚོང་ཁང་གི་ཚོང་ཟོག་ཉིན་རེ་བཞིན་ཇེ་ཉུང་རེད། གཅེས་ཕྲུག་འདི་ལ་ཅི་བྱུང་། གལ་སྲིད་ཁོས་ཚོང་རྫས་དུས་ལྟར་ལེན་པ་དང་། མཁོ་དངོས་གང་མང་ཁྱིམ་ཚང་སོ་སོའི་ཁང་སྒོར་དྲུད་ནས་བཙོངས་ན་ཡོང་འབབ་བཟང་བ་མ་ཟད། སུ་ཞིག་གིས་མཁར་ལྡིང་ཡིད་བཞིན་ནོར་བུའི་ཡང་སྲིད་འཚོལ་རྩིས་ཡོད་པ་ཡང་རྩད་ཆོད་ན་ཐང་། ཨོ། དེ་འདྲ་ག་ལ་སྲིད། འཆར་གཞི་དེ་ཁྱིམ་མི་ཀུན་ལ་གསང་ཡོད་པས། ཁོས་དེའི་ཐད་ལ་ཡིད་འཇོག་མི་སྲིད། སྟོན་སར་སོང་རྗེས་གཅེས་ཕྲུག་ལ་འགྱུར་ལྡོག་ཧ་ཅང་ཆེ། ཁོ་ལ་ཅི་བྱུང་ངམ། ཅི་བྱུང་ངམ། ཨོ། ལྷས་འདབས་ཀྱི་དོང་དེ་ནས་ཁོ་དངོས་པོ་ཆེན་པོ་ཞིག་བརྐུས་སོང་བས། དེ་ནི་མེ་མདའ། མེ་མདའ་ཡིད་ལ་འཁོར་མ་ཐག་ཨ་ཁུ་ཀླུ་སྐྱབས་ལ་དངངས་འདར་ལན་གཅིག་བྱས་པ་དང་། དངངས་འདར་དེ་དང་བསྟུན་ནས་ཁོ་རང་ཅི་དྲན་འདི་དྲན་མེད་པར་ཡར་ལངས་ཏེ། ཅི་བྱེད་འདི་བྱེད་མེད་པར་ས་ལ་རྐང་རྡབ་ལན་འགའ་བྱས། ཡུན་རིང་བོ་ཞིག་ལ་ཚེ་བརྟན་འབུམ་གཏན་ནས་ཁོམ་མ་མྱོང་། དེ་རིང་ཁོ་ནི་ཁང་སྒོའི་གཡས་འགྲམ་གྱི་ཉེན་ཁར་བསྡད་ཡོད་ལ། མདུན་ལ་བཏིང་འདུག་པའི་འཇིགས་གོ་ནག་པོ་དེའི་སྟེང་ལ། རླངས་འཁོར་གྱི་ལྷུ་ལག་མང་བོ་བསྒྲིགས་འདུག་པ་དང་། ཁོས་སེམས་རྣལ་ལ་ཕབ་ནས་ལྷུ་ལག་གཅིག་གི་སྤྱི་གཟེར། ལྷུ་ལག་གཅིག་གི་སྤྱི་གཟེར་གཅུ་བཞིན་གདའ། སྐབས་དེར། ཨ་ཕྱི་དཀར་སྐྱིད་དང་གསལ་རྒྱས་སྐྱིད་གཉིས་ཀྱིས་ཁྱིམ་ལས་ལས་ཞོར་དུ་ཁོ་ལ་ལྟད་མོ་བལྟས་པ་ན། ཁོས་སྐད་ཅིག་ཉིད་ལ་མེ་མདའ་དེ་རྣམས་དྲན་ཡོང་བས། སེམས་ཕམ་དང་བཅས་སྡང་མིག་ལན་གཅིག་བགྲད་རྗེས། ཡིད་སེམས་སྤྱི་གཟེར་སྟེང་ལ་བསྐོར་ཏེ་འཇིགས་སྣང་ཆེན་པོ་དེ་འདོར་ཅི་ཐུབ་བྱེད་བཞིན་ཡོད། མེ་མདའ་དེ་རྣམས་རྐུན་མས་བརྐུས་པ་ཤེས་ནས་བཟུང་། མེ་མདའ་དེ་རྣམས་བརྐུས་པ་ཤེས་ནས་བཟུང་། ཚེ་བརྟན་འབུམ་གྱིས་འཇིགས་འཇིགས་སྐྲག་སྐྲག་བྱེད་བཞིན་འཚོ་བ་རོལ་དགོས་བྱུང་། ཁོ་རང་རྒྱུ་ནོར་གྱི་གྱོང་གུད་ལ་མི་སྐྲག་མོད། རྒྱལ་ཁབ་ཀྱི་སྲོག་ཁྲིམས་དེ་བསམ་ན་ འཇིགས་ཞུམ་འདུག་མི་བཟོད་པ་ཞིག་སྐྱེས་ཡོང་། རྐུན་མས་མེ་མདའི་ལྐོག་ཚོང་གཉེར་སྐབས་སྤྱི་བདེའི་ལས་ཁུངས་ཀྱིས་བཟུང་ན། མི་ངན་དེས་ལྷས་འདབས་ཀྱི་ས་དོང་དེ་བཤད་ངེས་ཡིན་པས། རང་ཉིད་ལ་ཐར་ལམ་གཏན་ནས་ཡོང་མི་སྲིད། རང་གིས་སྔོན་ཆད་མེ་མདའི་ལྐོག་ཚོང་གཉེར་སྐབས་མཇུག་འབྲས་ལ་བསམ་གཞིག་བྱས་ཏེ། མི་རེ་ལ་རུས་མིང་རྫུན་མ་དང་ས་མིང་བཅོས་མ་རེ་བཤད་ཡོད་མོད། རྐུན་མ་དེ་ལ་འཆར་སྒོ་དེ་འདྲ་ག་ལ་ཡོད། ཁོས་རང་གི་འཇོན་ཐང་ངོམ་ཆེད་ས་མིང་དང་མི་མིང་དྲང་མོར་བཤད་ངེས་ཡིན། གལ་སྲིད་དེ་འདྲ་བྱས་ན། རྗེས་སུ་མེ་མདའ་ཉོ་མཁན་གྱིས་དོན་རྐྱེན་བཟོས་ན། ཉེས་ཅན་གྱིས་རྐུན་མའི་མིང་དང་ས་ཆ་བཤད་སྲིད་པ་དང་། རྐུན་མས་ལྷས་འདབས་ཀྱི་དོང་དེ་བཤད་སྲིད་པས་རང་ཉིད་སྔར་བཞིན་ཐར་ལམ་ཡོད་མི་སྲིད། ཚེ་བརྟན་འབུམ་གྱིས་རྐུན་མ་ནི་ཀླུ་འབྲུག་ཡིན་ཁོ་ཐག་ཡིན་སྙམ་མོད། ཐབས་བཀོད་ཅི་ཡོད། ཆག་སྒོ་འདི་སྲིད་གཞུང་ལ་གཏུག་ཐབས་མེད་ལ། རྐུན་མ་ལ་འདྲི་ཐབས་ཀྱང་མེད། ཁོ་རང་གི་མི་ཚེ་ལ་འཇིགས་སྣང་ཅན་གྱི་ཆག་སྒོ་འདི་འདྲ་གཏན་ནས་བྱུང་མ་མྱོང་བས། འཚོ་བའི་རེ་ཐག་ཆད་པ་མ་ཟད། ཅི་བྱེད་ཀྱི་ཐབས་བཀོད་ཀྱང་མེད་པར་གྱུར། ཁོས་ཡིད་སེམས་ཀྱི་འཇིགས་སྣང་ཆེན་པོ་དེ་སེལ་ཆེད། རླངས་འཁོར་གྱི་འཕྲུལ་ཆས་དེ་ཐེངས་བདུན་ལ་གཏོར་བ་དང་ཐེངས་དྲུག་ལ་བསྒྲིགས་ཏེ་ཉི་མ་འཁྱོལ་ཐབས་བྱས་པ་ཡིན་ལ། འཚོ་སྟངས་འདི་དབུས་ལ་འགྲོ་བའི་བར་དུ་རྒྱུན་འཁྱོངས་བྱ་དགོས། ཆག་སྒོ་འདི་འདྲ་མ་བྱུང་ན་ཁོ་རང་དབུས་ལ་འགྲོ་སེམས་མེད་མོད། ད་ནི་མི་འགྲོ་ཐབས་མེད་རེད། སྲིན་པོ་གཡུལ་ངོ་གི་ཕྲག་དོག་འོག་ཏུ་མ་ཐར་རུང་། ཁྲིམས་འོག་ལ་ཚུད་པའི་ངོ་ཚ་དེ་ཉོ་མི་དགོས་པ་དང་། གལ་སྲིད་དབུས་ལམ་ནས་ཐར་སོང་ན་ཇོ་བོ་ཡིད་བཞིན་ནོར་བུའི་མདུན་ནས་གོད་ཆག་བསལ་བའི་སྐྱབས་འཇུག་ཞུས་ཆོག་པར་སྙམ་པ་ཡིན། ཉིན་གུང་ལ་སོན་པ་ན་བཟའ་མི་རྣམས་མེ་ཁང་དུ་འཛོམས་སོང་། ཨ་ཕ་ཇ་འཐུང་། གསལ་རྒྱལ་སྐྱིད་ཀྱིས་འོ་ཇ་བླུགས་ཡོད་པའི་དཀར་ཡོལ་དེ་ཨ་ཁུ་ཀླུ་སྐྱབས་ཀྱི་ལག་ལ་བཞག་ཡ་ཡ། འདི་ཇ་འཐུང་། གསལ་རྒྱལ་སྐྱིད་ཀྱིས་ཇ་གར་ཁྱོ་གའི་ལག་ལ་བཞག་ཁོ་མོས་ཚེ་བརྟན་འབུམ་གྱི་གདོང་ལ་ལྟ་ཙམ་བྱས་རྗེས་རྔན་པ་རིང་བོ་ཞིག་འཐེན་བཞིན་ཚ་ཐབ་ལས་མར་བབས། གསལ་རྒྱལ་སྐྱིད་ཀྱིས་གུང་ཟས་ཟ་ཞོར་དུ། ཨ་ཕྱི་དཀར་སྐྱིད་ཀྱི་གདོང་ལ་ལྟ་ཙམ་བྱས་མོད། ཁོ་མོར་སྔར་བཞིན་ཉམས་སྣང་ཅི་ཡང་མེད་མོད། རང་ཉིད་ཀྱི་སེམས་ཁམས་ཧ་ཅང་མི་བདེ། སྟོན་སར་སླེབས་པ་ནས་བཟུང་ཚེ་བརྟན་འབུམ་གྱི་གཤིས་ཀ་འགྱུར་ལྡོག་ཆེན་པོ་བྱུང་བ་མ་ཟད། ལུས་ཕུང་ཡང་ཉིན་བཞིན་ཇེ་རིལ་ཡིན་པས། ཁོ་ལ་ཅི་ཡིན་ཅི་ལྷད་ཀྱི་རྒྱུ་མཚན་ལན་གྲངས་མང་བོར་དྲིས་རུང་། ཡིན་ལུགས་ཀྱི་ཚིག་གཅིག་ཀྱང་མི་བཤད། འོན་ཀྱང་ཁོས་གསང་ཐབས་སྦ་ཐབས་ག་འདྲ་བྱས་རུང་། སེམས་ཀྱི་སྡུག་བསྔལ་དེ་མིག་ཟུང་ལས་ཚོར་ཐུབ་པ་དང་། སྐབས་རེ་མགོ་རྔ་མེད་པའི་དངངས་འདར་དེ་བྱེད་པར་གཞིགས་ན། ཁོའི་སེམས་ན་འཇིགས་སྣང་ཆེན་པོ་ཞིག་ཡོད་པ་རྟོགས་ཐུབ། གསལ་རྒྱལ་སྐྱིད་སླར་ཡང་ཚ་ཐབ་ལ་བུད་དེ་ཇ་ལྡུད་སྐབས། ཚེ་བརྟན་འབུམ་ཅི་ཞིག་ལ་ཧད་དེ་གུང་ཟས་ཟ་རྒྱུ་ཡང་བརྗེད་འདུག་ཇ་འཐུང་། ཧད་འདུག་པ་ཅི་ཡིན། ཨོ་ཡ། ཅི་ཟེར་རམ། ཇ་འཐུང་། ཡ་ཡ། ཚེ་བརྟན་འབུམ་གྱིས་དོགས་མི་བདེ་བའི་ཉམས་དང་བཅས་མྱུར་མོར་དཀར་ཡོལ་བླངས་ཏེ་ཧུབ་གང་འཐུང་། ཨ་ཁུ་ཀླུ་སྐྱབས་ཀྱིས་ཚུལ་དེ་མཐོང་བས། ཆག་སྒོ་ཆེན་པོ་ཞིག་རང་ཁྱིམ་གྱི་ཕྱོགས་ལ་འཇབ་ཀྱིན་ཡོད་པའི་ཚོར་སྣང་བྱུང་། མགོན་མཚོ་དང་རིན་ཆེན་དོན་གྲུབ་གཉིས་ཀ་སླེབས་བྱུང་། ཨ་ཁུ་ཀླུ་སྐྱབས་ཀྱིས་དྲ་མིག་བརྒྱུད་ནས་ཁོ་གཉིས་མཐོང་མ་ཐག་ས་གདན་སྟེང་གི་སྐྱག་པ་དེ་དྲན་ཏེ་ཁོང་ཁྲོ་ཆེན་པོ་ལངས་མོད། ཟུར་འདུག་བྱས་ཏེ་བཟོད་བསྲན་མི་བྱེད་ཀ་མེད་བྱུང་། མགོན་མཚོས་ཨ་ཁུ་ཀླུ་སྐྱབས་ཀྱི་སེམས་དོན་ག་ལ་རྟོགས། གསལ་རྒྱལ་སྐྱིད་ཁང་སྒོར་བུད་པ་ན། ཁོ་མོའི་ལག་མགོར་འཇུས་ཏེ་ཚོང་ཁང་ལ་ཁྲིད་པ་ན། ཁོ་མོར་འཛེམ་དོགས་ཅི་ཡང་མེད་པར་གསལ་རྒྱལ་སྐྱིད་ཀྱི་རྗེས་སུ་འབྲངས། མགོན་མཚོ་ནི་ཕ་མ་གཉིས་ཀ་དང་རིན་ཆེན་དོན་གྲུབ་ལ་གྱོན་གོས་སྐོར་ཞིག་ཉོར་ཡོང་བ་ཡིན། ཐོག་མར་ཕ་མ་གཉིས་ཀ་དབུས་ལ་འགྲོ་རྩིས་བྱེད་སྐབས། ཁོ་མོ་དེ་འདྲ་མི་འཐད་མོད། རྗེས་སུ་སྨན་པ་དགེ་བསྐོས་ཡང་འགྲོ་གྲབས་ཡོད་པ་གོ་རྗེས་ཡིད་སེམས་བདེ་ལ་བབས། ཁོ་མོས་གཡག་འགའ་བཙོངས་ནས་ལམ་ཡོན་གྲ་སྒྲིག་བྱེད་གྲབས་ཡོད་སྐབས། སྒྲོལ་མ་ཚེ་རིང་གིས་སྒོར་མོ4000བཟུང་ནས་ཡུལ་ལ་སླེབས་པས། ཁོ་མོས་གཡག་རྣམས་ཀྱང་བཙོང་མ་དགོས། ལྷག་པར་རིན་ཆེན་དོན་གྲུབ་སློབ་གྲྭར་སོང་ན་སྨན་པ་དགེ་བསྐོས་ཁྱིམ་དུ་བསྡད་ཆོག་པར་བྱས་པ་ན། སེམས་པ་སྔར་ལས་ཇེ་བདེར་སོང་། ཀླུ་འབྲུག་ཁྱིམ་ན་ཡོད་དམ། གསལ་རྒྱལ་སྐྱིད་ཚོང་ཁང་གི་སྒོའི་ནང་རོལ་ལ་སོང་སྟེ་ཚོང་རྫས་ལེན་ཞོར་དུ་དེ་སྐད་དྲིས། མེད། གང་ལ་སོང་བ་ཡིན། སུས་ཤེས། མགོན་མཚོས་གསལ་རྒྱལ་སྐྱིད་ཀྱི་བསམ་དོན་མ་རྟོགས། ཨ་ཁུ་གསང་སྔགས་ཚང་གི་གཡག་འགའ་བརྐུས་སོང་ཟེར་བ་ཨེ་གོ། གོ་ཐལ། རྐུན་མ་དེ་སྔགས་རྒན་ལག་ནས་འཆི་དགོས་པ་ཁོ་ཐག་ཡིན། མགོན་མཚོས་གསལ་རྒྱལ་སྐྱིད་ཀྱིས་ཅི་ཞིག་བཤད་འདོད་ཡོད་པ་གློ་བུར་དུ་རྟོགས་པས། ངོ་གདོང་ཚ་ལམ་ལམ་བྱེད་པའི་ཚོར་སྣང་བྱུང་། གསལ་རྒྱལ་སྐྱིད་ཀྱིས་མགོན་མཚོའི་ངོ་མདངས་ལས་ ཅི་ཞིག་རྟོགས་པས་ཁ་རོག་གེ་བསྡད། མགོ་མཚོ་ལྷས་འདབས་ལ་སླེབས་པ་ན། ཁོ་མོས་གོམ་པ་འགའ་སྤོས་རྗེས། ཨ་ཁུ་ཀླུ་སྐྱབས་ཚང་གི་ཁང་བར་ལན་ཞིག་ལྟ་དགོས། སྟོན་ས་ན་ཨ་ཁུ་ཀླུ་སྐྱབས་ཚང་མ་གཏོགས་ཁང་བ་མེད་ལ། དགུན་ས་ན་ཡང་ཁང་བ་སྤུས་ལེགས་འདི་འདྲ་ལས་ཡོད་པའི་ཁྱིམ་ཚང་ཧ་ཅང་ཉུང་། ལྟོས་དང་། དཀྱིལ་ན་མགྲོན་ཁང་། མགྲོན་ཁང་གི་གཡས་གཡོན་ན་མེ་ཁང་། དེའི་གཡས་འགྲམ་ན་མཛོད་ཁང་། མགྲོན་ཁང་གི་གཡས་འགྲམ་ན་ཚོང་ཁང་། དེའི་གཡོན་འགྲམ་ན། རང་ལ་ཡང་བཟའ་ཚང་ཡ་རབས་དང་ཕ་མ་ནུས་ལྡན་ཞིག་ཡོད་ན། ཁོ་ཚང་ལྟ་བུའི་འཚོ་བ་རོལ་ཆོག་གལ་སྲིད་ཀླུ་འབྲུག་ཕྱི་ལ་མི་འཁྱམ་པར་བསྡད་ན། གསལ་རྒྱལ་སྐྱིད་ཀྱིས་སྐད་ཆ་དེ་འདྲ་བཤད་སྲིད་དམ། ཁོ་རང་གིས་ཉོས་པའི་སྦག་སྦག་འཁོར་ལོ་དང་གྱོན་གོས་སྣ་ཚོགས་ལ་གཞིགས་ན། ཁོས་བཤད་ནས་དོན་དག་ཡག་པོ་སྒྲུབ་ཀྱིན་མེད་པ་འདྲ། གལ་སྲིད་ཨ་མཆོད་གསང་སྔགས་ཚང་གི་གཡག་རྣམས་རྐུ་མཁན་ཡིན་ན། ཐར་ལམ་ཞིག་ཡོད་མི་སྲིད། སྡུག་གྱོང་། རང་གིས་ངོ་ཚ་ཉོ་དགོས་རུང་ཚེ་གཅིག་སྡུག་ལ་གཏད་མ་དགོས་པ་རེད། ཁོ་ཤི་སོང་ན་སྡུག་གྱོང་།